ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས། ང་རང་ཚོའི་སེམས་ད་ལྟ་ཡོད་བསྡད་པའི་ང་རང་ཚོའི་རྒྱུད་ཀྱི་སེམས་འདི་ད་རྒྱུན་ཡར་ཡར་སླེབས་ནས་སེམས་འདི་ཉིད་ཀྱིས་ཨ་ནི་ག་སོགས་རེད། བོད་ཀྱི་ཆོས་རྣམས་ཀྱི་བའི་ཡིན་ལུགས་དཔྱིས་ཕྱིན་པ་ཤེས་ནས་ཨ་ནི་སེམས་འདི་སྒང་གི་སྒྲིབ་བྱེད་ཕར་བྲལ་ཡོད་དུས་ཙང་ནས་དེ་ཡེ་ཤེས་ཆོས་སྐུ་ཟེར་དེ་ཆགས། ད་སེམས་འདི་སྒང་གི་སྒྲིབ་བྱེད་སྤངས་པའི་བྲལ་བའི་ཡོན་ཏན་དེ་ལ་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་དེ་བཞག། གློ་བུར་རྣམ་དག་ངོ་བོ་ཉིད་སྐུ་ཡོང་ཡག་དེ་དྲི་མ་ཟད་རུང་ཡིན་པ་དང་དྲི་མ་ཆོས་ཀྱི་དབྱིངས་སུ་དག་ཡག་ཡོད་བསྡད་པ་ཅིག་སེམས་རང་བཞིན་གྱིས་འོད་གསལ་བ་སེམས་རང་བཞིན་གྱིས་སྟོང་བ་དེའི་སྒང་ནས་འགྲོ་གི་ཡོད་པ་ཡིན་དུས་དེ་རང་བཞིན་རྣམ་དག་གི་ཨ་ནི་ངོ་བོ་ཉིད་སྐུ་ཟེར་དེ་བཞག། རེད་པ། ད་དེ་དང་རླུང་སེམས་འཇུག་པ་གཅིག་པའི་ཐོག་ནས་ཨ་ནི་སྔོན་གྱི་སྨོན་ལམ་པའི་ཚོགས་གཉིས་རྒྱ་ཆེན་པོ་བསགས་པ་གཙོ་བོ་སྨོན་ལམ་གྱི་མཐུ་ཡིན་ཟེར། སེམས་བསྐྱེད་ཀྱི་དཔེ་ད་ངས་གཞན་དོན་པའི་མཐར་ཕྱིན་པ་བྱེད་ཀྱི་ཡིན་ཟེར་དེ་ཡག་གི་སྙིང་སྟོབས་པའི་བསྐལ་པ་ནས་བསྐལ་པ་ལ་གོམས་པའི་འབྲས་བུ་ལ་ཡེ་ཤེས་འདི་མངོན་དུ་གྱུར་པའི་དུས་དེ་མ་ཐག་ལ་ཡ་ཨ་ནི་ག་སོགས་རེད། བོད་ཀྱི་ལོངས་སྤྲུལ་གྱི་སྐུ་མཐའ་ཡས་པ་ཅིག་དུས་དེ་དུས་སྐད་ཅིག་གཅིག་པོ་རང་ཡོང་ཐུབ་ཡག་ཅིག། ས་དེ་འདྲ་ཡིན་དུས་ང་རང་ཚོའི་ཤེས་པ་ད་ལྟ་ང་ཚོ་ཡོད་བསྡད་པ་འདིའི་རྒྱུན་དུ་ཡང་འགྲོ་དུས་དེ་ག་སྔོན་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ཆགས། དེ་ཡི་མཐོང་སྤང་ཀུན་འབྱུང་གསུམ་སྤངས་པའི་བྲལ་བའི་ཡོན་ཏན་ལྡན་པ་ཅིག་ཆགས། ད་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འདི་སྒང་སླེབས་སོང་བ། ཚང་སོང་བ། འདི་ཆོས་དཀོན་མཆོག་རེད་སོང་བ། དེ་རྒྱུན་དུ་ལྡན་པའི་ང་དེ་འཕགས་པའི་དགེ་འདུན་རེད་སོང་བ། འདུག་ཨ་ཡ། ད་འདུག་ཟེར་ནས་ཡང་སངས་རྒྱས་སར་སླེབས་ཡོང་དུས་ཙང་ནས་དེ་འདྲ་འདྲ་བའི་ད་སྐུ་བཞི་པོ་དེ་ད་ང་ཚོ་གཉུག་མའི་ཤེས་པ་འདིའི་སྒང་ནས་ཡོང་དགོས་ཡ་ཅིག། དེ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་གཙོ་བོ་སྔགས་བླ་མེད་ཀྱི་གཞུང་ནས་ད་སངས་རྒྱས་སྟངས་དེ། སྐུ་བཞི་ཡོང་སྟངས་དེ་ག་འདྲས་ཡོང་གི་ཡོད་པ་སྔགས་བླ་མེད་ཀྱི་གཞུང་ནས་གསུང་ཡ་དེ་ད་ཕལ་ཆེར་ཅིག་དངོས་གནས་ད་དེ་བ་ཡོང་ས་རེད། དེ་ཁྱད་མཚར་རུ་ཞིག་འདུག་ག་བསམ་པ་ཅིག་བློ་ལ་ཤར་ཡ་ཞིག་འདུག་ག། ཞེས་ཕ་རོལ་ཏུ་ཕྱིན་པའི་རང་ལམ་ཁ་ཐུག་ནས་དངོས་གནས་ཅིག་ག་ཚོད་རེད། ཅིག་ས་མཐོན་པོར་སླེབས་ཡོང་དུས་ཙང་ནས་ཨ་ནི་ཡིད་ལུས་གྲོལ་ཡ་གསུང་གི་ཡོད་རེད་དེ་ཁོ། ཅིག་པའི་འགྲེལ་བཤད་པའི་ཡིད་ཚིམ་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་ཁག་པོ་རེད་ཤག། དེ་འདྲའི་བསམ་བློ་བཏང་དུས་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་གསུངས་བསྡད་ཡ་ད་དེ་འདྲ་ཡིན་པ་རེད། ད་དེ་གི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ཤེས་བྱ་ལ་ཡོང་ཆོག་ག་ཡོང་སྲིད་པ། ང་རང་ཚོའི་རྒྱུད་སྟེང་ནས་ཡོང་སྲིད་པ་ཅིག་ད་འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེའི་ཐོག་ནས་ཨ་ནི་རྒྱུ་སྐྱབས་ལ་ཡ་སྐྱབས་སུ་འགྲོ་ཡ་ལ་ཡིན་ནའི་ཨ་ནི་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག། ཨ་ནི་འབྲས་སྐྱབས་ལ་སྐྱབས་སུ་འགྲོ་ཡ་ཡིན་ནའི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག། གཞན་སངས་རྒྱས་ཟེར་ལབ་དུས་ཁོ་ཡག་པོ་ཅིག་ཁོ་ག་སོག་རེད། རྩད་གཅོད་བྱས་ནས་སེམས་ལ་ཡ་ངེས་པ་རྙེད་པ་ཞིག་མ་བྱུང་ན། སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་གང་ཡང་མ་ཡོང་ངས། སོ་སོ་ཡིན་ནའི་སངས་རྒྱས་པ་ཤོག་ཟེར་ཡ་རུ་ཅིག་ལབ་པ་མ་གཏོགས་ཤ་ཤ་ཚོར་བ་མེད་བསྡད་པ་ཅིག་ཆགས་ཀྱི་རེད་བ། ཨོ་དེ་འདྲ་ཡིན་ད། འདི་བྱས། ད་དེ་འདི་འདྲ་དེ་སྐྱབས་སུ་འོས་པའི་རྒྱུ་མཚན་ནི་བཞི་ལས། དང་པོ་ནི་རང་ཉིད་ཤིན་ཏུ་དུལ་བའི་བདག་ཉིད་འཇིགས་པ་མེད་པའི་གོ་འཕང་ཐོབ་པའི་ཕྱིར་ཏེ། དེ་མ་ཐོབ་པ་རྣམས་རྒྱལ་བ་ལ་བརྟེན་པ་ལྟར་གཞན་འཇིགས་པ་ཐམས་ཅད་ལས་སྐྱོབ་པར་མི་ནུས་པའི་ཕྱིར་རོ། གཉིས་པ་ནི་རྣམ་པ་ཐམས་ཅད་དུ་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་ཕྱིར་ཏེ། དེ་མེད་ན་སྐྱབས་སུ་སོང་ཡང་དགོས་པ་མི་འགྲུབ་པའི་ཕྱིར་རོ། གསུམ་པ་ནི་ཐུགས་རྗེ་ཆེན་པོ་དང་ལྡན་པའི་ཕྱིར་ཏེ། དེ་མེད་ན་སྐྱབས་སུ་སོང་ཡང་མི་འགྱུར་བའི་ཕྱིར་རོ། བཞི་པ་ནི་ཟང་ཟིང་གི་མཆོད་པ་ཐམས་ཅད་ཀྱིས་མི་མཉེས་ཀྱི་སྒྲུབ་པའི་མཆོད་པས་མཉེས་པའི་ཕྱིར་ཏེ། དེ་མེད་ན་སྔར་ཕན་བཏགས་པ་ལ་ལྟ་བས་ཐམས་ཅད་ཀྱིས་སྐྱོབ་པར་མི་བྱེད་པའི་ཕྱིར་རོ། མདོར་ན་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་པ་དང་ཐམས་ཅད་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི་དབང་ཕྱུག་སོགས་ལ་མེད་པས་དེ་ཉིད་སྐྱབས་ཡིན་ལ། དེའི་ཕྱིར་དེས་བསྟན་པའི་ཆོས་དང་དེའི་ཉན་ཐོས་ཀྱི་དགེ་འདུན་ཡང་སྐྱབས་སུ་འོས་སོ། དེས་ན་འདུལ་བ་ལས་གསུངས་པ་འདི་རྣམས་ལ་ངེས་པ་དྲངས་ནས་རྩེ་གཅིག་པའི་བློ་གཏོད་འཆང་ནུས་ན་མི་འགྱུར་བ་མི་སྲིད་པས་སྙིང་ཐག་པ་ནས་ངེས་པ་སྐྱེད་པར་བྱེད་དོ། རང་སྐྱོབ་པ་ལ་རྒྱུ་གཉིས་ལས་ཕྱིའི་ཡན་ལག་གམ་རྒྱུ་མཚན་རྒྱུ་ནི་མ་ཚང་བ་མེད་པར་སྟོན་པས། གྲུབ་ཟིན་ཀྱང་ནང་གི་ཡན་ལག་བློ་བཀལ་ནས་སྐྱབས་སུ་འཛིན་པ་མ་བྱུང་བས་སྡུག་བསྔལ་བ་ཡིན་པའི་ཕྱིར་རོ། དེའི་ཕྱིར་མ་བྱོན་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པ་དང་དེ་ལ་ཡང་ལེ་ལོ་མི་མངའ་བ་ཟླ་མེད་པའི་སྐྱབས་གནས་བཟང་པོ་རང་གི་མགོན་དུ་བཞུགས་ཡོད་པ་འདི་རིག་པར་བྱ་ལ་བ་དེ་ལ་སྐྱབས་སུ་འགྲོ་བར་བྱེད་དོ། ང་བའི་ངག་ཏུ་ལེན། ང་ནི་མགོན་མེད་ཁྱེད་རྣམས་ཀྱི་གྲོགས་སུ་གྱུར་པ་ཞེས་གྲོགས་ཆེན་པོ་ཐུགས་རྗེ་ཆེན་པོས་འགྲོ་བ་ནི་མཐའ་དག་འཁྱུད་པ་བཞིན་དུ་བཞུགས། སྟོན་པ་ཐུགས་རྗེ་ཆེན་མངའ་བ་བརྩེ་བར་ལྡན་ཞིང་ཐུགས་བརྩེ་མཛད། དེ་ཚུལ་ལེ་ལོ་མི་མངའ་བ་ཁྱོད་དང་འདྲ་བ་གཞན་སུ་མཆིས། ཁྱོད་ནི་སེམས་ཅན་ཀུན་གྱི་མགོན། སྤྱི་ཡི་རྩ་ལ་བཟང་པོ་ལ། མགོན་དུ་ཁྱོད་བཞུགས་མ་མཛད་པས། དེ་ལས་སྐྱེ་བོ་གཞན་དབང་གྱུར་པ་གང་ཞིག་ཡང་དག་བླངས་ནས་ནི། ཐ་ཤལ་བས་ཀྱང་གྲོགས་ནུས་པ། གྲོགས་བྱ་བའི་ཆོས་དང་ནི། ཁྱོད་ལས་གཞན་པ་འགས་མེད་དོ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཡང་དག་སྒྲུབ་ལ་བརྟེན་པ། ནང་གི་རྣམ་པར་དག་པའི་བྱིས་པ་རྣམས་ནི་སྡུག་བསྔལ་ཏེ། ཞེས་གསུངས་སོ། ད་ཇི་ཙམ་སྐྱབས་སུ་སོང་བའི་ཚུལ་ནི། འདུལ་བ་ནས་གསུངས་པ་བཞིན་དེ་བས་ཡོན་ཏན་ཤེས་པ་དང་། ཁྱད་པར་ཤེས་པ་དང་། ཁས་བླངས་པ་དང་། ཁས་བླངས་པ་དང་། ཤིན་ཏུ་མོས་པས་སྐྱབས་སུ་འགྲོ་བའོ། དང་པོ་ཡོན་ཏན་ཤེས་ནས་སྐྱབས་སུ། ཡོན་ཏན་ཤེས་ནས་སྐྱབས་སུ་སོང་བ་ལ་སྐྱབས་ཀྱི་ཡོན་ཏན་དྲན་དགོས་པས་དེ་ལ་གསུམ། སངས་རྒྱས་ཀྱི་ཡོན་ཏན་དང་། ཆོས་དང་དགེ་འདུན་གྱི་ཡོན་ཏན་ནོ། དང་པོ་ལ་བཞི་ལས། སྐུ་ཡོན་ཏན་ལྡན་པའི་སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་རྣམས་ཡིད་ལ་དྲན་པར་བྱེད་པ་སྟེ། དེ་ཡང་དཔེ་ལ་ལྟོས་པ་ལུས་པའི་ཁྱོད་སྐུ་མཚན་གྱི་སྒྲས་གྱུར་པ། མཛེས་འགྱུར་མིག་གི་བདུད་རྩི་ནི། སྤྲིན་མེད་སྟོན་གྱི་ཟླ་བ་ལ། ཀུན་གསལ་འགྲོ་བ་སྒྲོལ་བར་ཐུབ་པ། གསེར་གྱི་མདོག་ལྟ་བུ་ཆོས་གོས་ཀྱིས་གཡོགས་མ། མཛེས་འགྱུར་བ་གསེར་གྱི་རི་བོའི་རྩེ་མོ་ནས། བསམ་གྱིས་སྤྲིན་གྱི་རི་བོ་རི་བོ་མགོན་ཁྱོད་རྒྱན་གྱིས་མ་བརྒྱན་ཡང་། ཞལ་གྱི་དཀྱིལ་འཁོར་ཟླ་གང་ཡང་། ཟླ་བའི་དཀྱིལ་འཁོར་རྒྱས་གྱུར་པ། སྤྲིན་དང་བྲལ་ལའང་ཐིམ་ཞིང་། ཁྱོད་ཀྱི་ཞལ་གྱི་པདྨོ་དག་ཉི་མའི་དཀར་ཕྱོགས་སུ། བུང་བས་མཐོང་ན་པདྨ་ནི། ཐེ་ཚོམ་དཔྱང་ཐག་ལ་འཇུག་ཁྱོད་ཞལ་གསེར་གྱི་མདོག་ལྡན་པ་ལ། ཚེམས་དཀར་མཛེས་པར་གྱུར་པ་ནི། གསེར་གྱི་རི་སྲིབ་སྟོན་ཀ་ཡི། ཟླ་ཟེར་དྲི་མེད་ཞུགས་པ་འདྲ། མཆོད་འོས་ཁྱོད་ཀྱི་ཕྱག་གཡས་ནི། འཁོར་ལོའི་མཚན་གྱིས་མཛེས་གྱུར་པ། འཁོར་བས་སྐྲག་པའི་མི་རྣམས་ལ། ཕྱག་གིས་དབུགས་འབྱིན་མཛད་པ་ལ། ཐུབ་ཁྱོད་གཤེགས་པར་གྱུར་ཚེ། ཞབས་གཉིས་དཔལ་གྱི་པདྨ་འདྲའི། ས་གཞི་འདི་ནི་བྲིས་གྱུར་པ། པདྨ་ཅན་གྱི་ཞལ་དང་མཛེས་ཞེས་སོགས་དང་དྲན་བྱའོ། གསུང་གི་ཡོན་ཏན་ནི། འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་གང་ཡོད་ཀྱི་དུས་གཅིག་ཏུ་དྲི་མ་མི་འདྲ་བ་ཁོ་ན་རེ་རེ་ནས་དྲིས་ཀྱང་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་བཟུང་ནས་གསུང་གཅིག་གིས་འགྲོ་ཐམས་ཅད་ཀྱི་ལན་བྱས། དེ་རྣམས་ཀྱིས་ཀྱང་རང་རང་གི་སྐད་དུ་གོ་འགྱུར་བ་ཤིན་ཏུ་རྨད་དུ་བྱུང་བའི་ཚུལ་གསན་པ་སྟེ། དམ་པའི་ལུང་བསྟན་ཏེ། སེམས་ཅན་ཀུན་གྱི་དགེ་རྩ་མང་པོ་དག་གི་དུས་ཀྱི་ཤུལ་ཤུལ་ན། སེམས་ཀྱི་སྐད་ཅིག་གཅིག་ལ་ཐུག་ནས་གསུང་དབྱངས་གཅིག་གིས་སོ་སོར་ལན་ཀྱང་ནོད། དེ་ལྟ་བས་ན་རིམ་པ་འཇིག་རྟེན་ན། ཚངས་པའི་སྒྲ་དབྱངས་གསུང་མཆོག་གྱུར་ཚེ། དེ་ནི་ལྷ་མིའི་སྡུག་བསྔལ་མཐར་ཕྱིན་པའི། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་ཚེ། ཅེས་གསུངས་སོ། གཞན་ཡང་150་པ་ལས་པའི་ཁྱོད་ཞལ་ལྟ་ན་རོལ་པོ་སྡུག་པ། དེ་ལས་སྙན་ན་སྙན་པ་ཡི། གསུང་དེ་དག་ནི་ཟླ་བ་ལས། བདུད་རྩི་འཛག་པ་བཞིན་དུ་གྱུར། ཁྱོད་ཀྱི་གསུང་ནི་རེ་རེ་དུས་རེ་བ་བཞིན་ཚེ། ཞལ་ནི་འདྲ་བ་ཞེ་སྡང་སྦྲུལ་ནི་ཡོངས་ལ་ནམ་མཁའ་ལྡིང་དང་འདྲ་བ་ལམ་པ་ཡང་དང་ཡང་དུ་མི་ཤེས་པས། མི་ཤེས་པས། གཞུང་གཅིག་ལ་ཡང་ཡང་དང་ཡང་དུ་མི་ཤེས་མ་ཟེར་བྱ་མི་གསུང་། ཡང་དང་ཡང་དུ་མི་ཤེས་མ་རབ་རིབ། སྲིད་གསུམ་དབང་སྒྱུར་ཀུན་རྨོངས་མ་གསུང་བ་ནང་བཞིན་གྱི། ཕལ་ཆེར་ཚིག་གཅིག་ལ་མ་ཡོད་ས་རེད། ཡང་དང་ཡང་དུ་མི་ཤེས་མ། རབ་རིབ་འཇོམས་པའི་དུག་དང་འདྲ་བ། ང་རྒྱལ་རི་བོ་མངོན་འཇོམས་པའི། རྡོ་རྗེ་དང་ཡང་མ་འདྲ་བ། དོན་གཟིགས་པས་ནི་མི་བསླུ་བ། ནུ་མའི་མངལ་གྱི་རྗེས་སུ་སྟོན་པའི། ལེགས་པར་སྦྱར་བའི་སྒོ་ནས་ཁྱོད་ཀྱི་གསུང་ནི་ལེགས་གསུངས་ཏེ། རེ་ཞིག་གི་དང་པོ་ཁྱོད་གསུང་ཉན་པ་རྣམས་ཀྱི་ཡིད་འཕྲོག་དེ་ནས་ཡིད་ལ་བསམ་གྱིས་ན། འདོད་ཆགས་གཏི་མུག་འདོད་ཆགས་གཏི་མུག་རྣམས་ཀྱང་སེལ། ཕོངས་པ་རྣམས་ཀྱི་དབུགས་འབྱིན། བག་མེད་རྣམས་ཀྱི་སྐྱེ་བ་ཀྱང་འཛིན་པའི། བདེ་བ་ཅན་དམ་པ་སྐྱོབ་བགྱིད་པའི། ཁྱོད་གསུང་ཀུན་ཏུ་བསམ་པ་མཆོག་མཁས་པ་རྣམས་ཀྱི་དགའ་བ་སྐྱེད། བར་མ་རྣམས་ཀྱི་བློ་ཡངས་པའི། ཐ་མལ་རབ་རིབ་རྣམས་འཇོམས་པའི། གསུང་འདི་སྐྱེ་བོ་ཀུན་ལ་སྨན། ཞེས་གསུངས་པ་དང་དྲན་པར་བྱའོ། ད་སངས་རྒྱས་ཀྱི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། མཆོག་གི་སྤྲུལ་སྐུ་དེ་མཚན་དང་དཔེ་བྱད་ཀྱིས་ད་བརྒྱན་པ། མཐོང་ན་མི་མཐུན་པ་མེད་པ། ཨེ་ནི་མཚན་དང་དཔེ་བྱད་རེ་རེ་ལ་ཡང་ཚོགས་གྲངས་མེད་པ་བསགས་ནས། དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི། འོ་ད་དཔེ་བྱད་མཚན། ཨེ་ནི་གཙུག་ཏོར་མཛོད་སྤུ། ཨེ་ནི་གསུང་ཚངས་པའི་དབྱངས། ད་དེ་ཉིད་དུ་རྒྱུ་ཚོགས་དཔག་ཏུ་མེད་པའི་སྒོ་ནས་གྲུབ་བསྡད་པ་དེ་འདྲ་གསུངས་པ་ཡིན་པ་རེད། ད་རྒྱུ་བཟང་པོ་མཐའ་ཡས་པ་དེ་ལས་གྲུབ་ཤེས་པའི། ཨེ་ནི་འོ་ད་མཚན་དང་དཔེ་བྱད་དེ་ཡིན་དེ། ཨེ་ནི་ཅིག་ང་ཚོ་པས་ད་ནང་གི་རྐྱེན་ཚང་དགོས་རེད་མ་གཏོགས་གཞན་པའི་མཐོང་བ་ཙམ་གྱིས་ཨེ་ནི་རང་བཞིན་གྱི་ཕ་གི་ག་ཟེར་རེད་པས། ད་དད་པ་དང་གུས་པ་དང་དགའ་བ་དང་དེ་འདྲ་སྐྱེ་ཡ་དེ་འདྲ་འདྲ་བའི་སྐུ་ཡི་ཡོན་ཏན། ཨེ་ནི་གཙོ་བོ་གཙོ་བོ་གསུང་གི་ཡོན་ཏན་རེད་ཤག་ད་གསུང་གི་ཡོན་ཏན་ད་དེ་གཤམ་ནས་གསུངས་པ་ནང་བཞིན་གྱི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱའི་ཁམས། ཁ་སང་གོང་ནས་ཞུས་ཚར་ནང་བཞིན་རེད། ད་གདུལ་བྱའི་ཁམས་དང་མོས་པ། ཨེ་ནི་དབང་པོ་རྣོ་རྟུལ། འོ་ད་གང་ལ་དེ་འཚམ་གྱི་ད་གསུང་མཐའ་ཡས་པ་ཅིག་གསུངས་བསྡད་ཡ། དེ་འདྲ་འདྲ་བའི་ད་གསུང་གི་ཕྲིན་ལས་ཐོགས་པ་མི་མངའ་བ། ད་དེ་ཨེ་ནི་ཐུགས་ཀྱི་ཡོན་ཏན་དེ་ཨེ་ནི་དེས་ད་གོ་ཐུབ་ཡ་རེད། མཚོན་ཐུབ་ཡ་རེད། ད་འོ་ན་ཐུགས་ཀྱི་ཡོན་ཏན་ག་ཡོད་རེད་ཟེར་ལབ་པ་ཡིན་ན། ཐུགས་ཀྱི་ཡོན་ཏན་ལ་གཉིས་ལས། མཁྱེན་པའི་ཡོན་ཏན་ནི་མི་ཤེས་བྱ། ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ལ་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ལྟར་མཁྱེན་པ། མཁྱེན་པ་ཐོགས་པ་མེད་པ། མཁྱེན་པ་ཐོགས་པ་མི་མངའ་བར་འཇུག་པའི་ཤེས་བྱ་མཐའ་དག་ལ་བ་ཐུབ་པའི་མཁྱེན་པས་ཁྱབ་པ་ཡིན་པས། དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ་རྒྱ་ཆེ་ལ་ཤེས་པ་རྒྱ་ཆུང་བས་མ་ཁྱབ་པ་ཡིན་ནོ། དེ་ཡང་སྔར་བས་སྔར་དུ་རིག་པའི་མཁྱེན་པ་ཞིག་གིས་ཡེ་ཤེས་ཀྱི་ཤེས་བྱ་མཐའ་དག་ཁྱབ་པ་ལ་མཁྱེན་པས། ཁྱོད་ལས་གཞན་པ་ཐམས་ཅད་མཁྱེན་པའི་ཤེས་བྱ་ཁོ་ན་ལྷག་པ་ལ་ཞེས་དང་། བཅོམ་ལྡན་འདས་ཀུན་རྟོག་པའི་ཆོས་མེད་རྣམས་ཀུན་འབྱུང་གནས་པ་ཐམས་ཅད་གནས་པའི་ལག་མཐིལ་སྐྱུ་རུ་ར་ལྟ་བུར། ཁྱོད་ཀྱི་ཐུགས་ཀྱི་མི་ཆོས་འགྱུར། ཆོས་རྣམས་གཡོ་དང་མི་གཡོ་བྱེད་པའི་གཅིག་དང་སྣ་ཚོགས་སོ་སོར་ལམ་མཁའ་དང་རླུང་དང་རྒྱུ་བ་བཞིན་ཁྱོད་ཀྱི་ཐུགས་དང་ཐོགས་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། བརྩེ་བའི་ཡོན་ཏན་ནི་སེམས་ཅན་རྣམས་ཀྱི། སེམས་ཅན་རྣམས་ཉོན་མོངས་ཀྱིས་རང་དབང་བཅིངས་པ་བཞིན་དུ་ཐུབ་པ་ཡང་སྙིང་རྗེ་ཆེན་པོས་རང་དབང་བཅིངས་པའི་འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པས་རྣམ་པར་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེས་ཏེ་150་པ་ལས། འགྲོ་བ་འདི་དག་ཐམས་ཅད་ནི་མི་ཁྱད་མེད་ཉོན་མོངས་རྣམས་ཀྱིས་བཅིངས། ཁྱོད་ནི་ཉོན་མོངས་ཁྱོད་ནི་འགྲོ་བའི་ཉོན་མོངས་དག་སྒྲོལ་སླད་ཡུན་རིང་ཐུགས་རྗེས་དམ་པ་དང་པོ་ཁྱོད་ལ་ཕྱག་འཚལ་ལོ། འོན་ཏེ་གང་གིས་འཁོར་བ་སྐྱོན་གྱིས་ཡུན་རིང་བདེ་ལྟ་བུ་བཞུགས་ཚེ་ཐུགས་རྗེ་ཆེ་ལ་གྱིས། ཞེས་དང་། བདེན་པ་བའི་ལེའུ་ལས་ཀྱང་བདུད་དཔུང་འབུམ་ནག་གིས་བདག་ཐོབ་པ་སེམས་མེད་གནས་པའི་དྲི་མ་ཞི་བའི་དཀྱིལ་འཁོར་དུ་མ་འཁོར་བའི་བཙོན་ར། ཆུད་པར་རྣམ་གཟིགས་རྣམ་པར་རྫོགས་དམ་པ་དེ་ནི་ཐུགས་རྗེ་ཀྱིས་མི་ཤེས་དང་། འདོད་པས་ཟིལ་གྱིས་གནོན་པའི་ཡིད་བརྟན་དམ་པ་སྲིད་པ་ཞེས་རྟག་ཏུ་ཡུལ་གང་བ་དམ་པ་སྲིད་པའི་འདོད་ཆགས་རྒྱ་མཚོར་ལྟུང་བ་རྣམས། གཟིགས་ན་རྒྱལ་བ་ཐུགས་རྗེ་ཆེན་པོ་དགྱེས་པ་མྱ་ངན་འདས་ནད་དང་མྱ་ངན་རྣམ་པ་མང་དམ་པ་ཤིན་ཏུ་བརྩེ་བའི་སྐྱེ་དགུ་ཉོན་མོངས་རྣམས་གཟིགས་ན་སྡུག་བསྔལ་མ་ལུས་སེལ་སླད་དུ་བ་ཐུགས་རྗེ་ངེས་པ་ཐུགས་རྗེ་རབ་ཏུ་དགྱེས་པའི་ཐུགས་རྗེ་ཆེན། ཐུབ་པའི་ཐུགས་རྗེ་ཆེན་པོ་རྟག་ཏུ་རྟག་འབྱུང་སྟེ། དེ་མི་འབྱུང་བ་ནམ་ཡང་སྲིད་མི་འགྱུར། འགྲོ་བ་ཀུན་གྱི་བསམ་པ་འདོད་པ་ཐུབ་པའི་ དེ་བས་སངས་རྒྱས་དེ་ལ་སྐྱོན་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། ད་ཐུགས་ཀྱི་ཡོན་ཏན་གཙོ་བོ་ནི་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས་པོ་དེ་གསུངས་པ་ཡིན་པ་རེད། ད་མཁྱེན་པའི་ཡོན་ཏན་ཇི་འདྲ་ཞིག་ཡོད་པ་ད་སངས་རྒྱས་ཀྱི་གསུང་ལ་བརྟེན་ནས་ཤེས་ཡ་རེད། ཨ་ནི་སངས་རྒྱས་བཀའ་དྲིན་ཅན་དེའི་རྗེས་སུ་འབྲང་མཁན་ཨ་ནི་འཕགས་བོད་ཀྱི་འཕགས་ཡུལ་གྱི་ད་ཀླུ་སྒྲུབ་ལ་སོགས་པ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གང་ལྟར་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་མཁས་པ་དང་གྲུབ་པའི་སྐྱེས་བུ་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དེ་ཡི་དེའི་རྩ་བ་ཨ་ནི་སྟོན་པའི་གསུང་ལ་བརྟེན་ནས་ཡོང་བསྡད་པ་དེ་འདྲ་རེད། ས་རྗེས་འཇུག་ཚོ་ད་ག་འདྲ་བའི་མཁྱེན་པའི་ཡོན་ཏན་མངའ་བསྡད་པ་ཡིན་དུས་ཙང་ནས་དེའི་རྩ་བའི་ཨ་ནི་སྟོན་པ་དེ་ད་མཁྱེན་པ་ཐོགས་པ་མེད་པ་ཡིན་པ་ད་ཤེས་ཐུབ་ཡ་རེད། རེད་བ། ད་དེ་ནས་མ་ཨ་ནི་བརྩེ་བའི་ཡོན་ཏན་ཆ་བཞག་ན་ཡང་སྔོན་གྱི་ནི་རྗེ་བཙུན་མི་ལས་དཔེར་ན་གསུང་འདི་ལྟ་བུ་ང་ཚོ་ཀློག་ཏུ་ཀློག་བཞིན་པ་རེད། ད་ག་འདྲ་ཞིག་འདུག་བ། ད་ཆག་སྒོ་མ་བྱེད། ད་ཨ་ནི་བྱང་ཆུབ་སེམས་དཔས་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་དེ་ཡ་དེ་ཞེ་པོ་ཅིག་རེད་བ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་ཨ་ནི་རྒྱུ་མེད་པ་ཡང་ཤིན་ཏུ་མཉེས་གཤིན་པ་ཞེས་གསུངས་དེ་ཡ་དེ་ཞེ་པོ་ཅིག་རེད་ཤག།